ཨ་ཧྥེ་རི་ཁའི་གླིང་ཕྲན་གྱི་ཀོང་གོ་སྤྱི་མཐུན་རྒྱལ་ཁབ་ནང་གི་བོད་བརྒྱུད་ནང་པའི་རྗེས་འཇུག་པའི་ཚོགས་ཁག་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཤིང་། དད་ལྡན་པ་དེ་དག་ལ་སེམས་བསྐྱེད་དང་ཡི་དམ་གྱི་གཟུངས་སྔགས་ཀྱི་ལྗགས་ལུང་སྩལ་གནང་མཛད་འདུག། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དམིགས་བསལ་སྐུ་ཚབ་ཞིག་དང་ཨོ་སི་ཀྲེ་ལི་ཡའི་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་མུ་མཐུད་ཐུགས་འཚབ་ཡོད་པ་གསུངས་འདུག། རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་བོད་མིའི་ཐོག་དྲག་གནོན་བྱ་སྤྱོད་སྤེལ་བཞིན་པ་དང་འབྲེལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྙན་ཐོ་ཞིག་བཏོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་12པའི་ཚེས་28དང་ཕྱི་ལོ་2024ཟླ་བ་2པའི་ཚེས་8གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་ཧྥེ་རི་ཁའི་གླིང་ཆེན་ནི་བོད་བརྒྱུད་ནང་བསྟན་དར་ཁྱབ་ཆེན་པོ་བྱུང་མེད་པའི་ས་ཁུལ་ཞིག་ཡིན་ནའང་། ཉེ་བའི་ལོ་ཤས་ནང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་ཕྱིན་ཏེ། ད་ཆ་གླིང་ཆེན་དེའི་ནང་བོད་བརྒྱུད་ནང་ཆོས་ཀྱི་རྗེས་འཇུག་པ་ཡང་མང་དུ་འགྲོ་བཞིན་ཡོད་འདུག། དཔེར་ན། ཨ་ཧྥེ་རི་ཁའི་ཀོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་དུ་འགྲོ་བཞིན་ཡོད་འདུག་ལ། མི་ཚོས་ཁོང་ཚོའི་མི་ཚེའི་ནང་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་པར་ངོས་འཛིན་བྱེད་བཞིན་ཡོད་འདུག། ཀོང་གོའི་ནང་པའི་ཚོགས་པ་ཞིག་ཁ་སང་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུར་ཆེད་བཅར་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ཧྥེ་རི་ཁའི་ནང་པའི་ཚོགས་མི་དེ་དག་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་ཞིག་གསོལ་སྩལ་ཐོག་ཡི་དམ་ཁག་ཅིག་གི་གཟུངས་སྔགས་ལྗགས་ལུང་དང་སེམས་བསྐྱེད་སྩལ་གནང་མཛད་འདུག། མཇལ་བཅར་བ་ཨ་ཧྥེ་རི་ཁའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་བྱུང་བར་བསམ་བརྗོད་ལས་འདས་པའི་དགའ་ཚོར་བྱུང་བ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཚོགས་པ་དེའི་འགོ་ཁྲིད་ཧྥ་རན་སིས་ཀ་བེ་ལགས་ཀྱིས་གསུངས་བྱུང་། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་རྒྱུས་ཀྱི་ཐོག་ནས་ནང་པའི་ཆོས་ཀྱི་རྗེས་འཇུག་པ་ཧ་ཅང་དཀོན་པོ་ཡིན་པ་གི་གླིང་ཆེན་ཨ་ཧྥེ་རི་ཁ་གི་ནང་དུ། ཉེ་རབས་ནས་བཟུང་འཕགས་པ་གནས་བརྟན་པ་གི་ཆོས་བརྒྱུད་དང་རྒྱ་ནག་གི་ནང་བསྟན་སོགས་གང་འཚམ་དར་བཞིན་པ་དང་མཚུངས་སུ། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པའང་གང་འཚམ་འབྱུང་གི་ཡོད་པ་ལས། ཨ་ཧྥེ་རི་ཁ་གི་ཁོང་གོ་རྒྱལ་ཁབ་ཀྱི་ནང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་རྗེས་འཇུག་སློབ་མ་དང་ཨ་ཀོང་རིན་པོ་ཆེ་གི་ཆོས་ཚོགས་ནས་ཡིན་པ། བོད་བརྒྱུད་ནང་ཆོས་ཉམས་ལེན་གནང་མཁན་གྱི་ཁོང་གོ་རྒྱལ་ཁབ་ཀྱི་ནང་གི་མི་སྐྱ་ཕོ་མོ་10ཐམ་པར། སྤྱི་ཟླ་2པ་གི་ཚེས་པ་7གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་མཇལ་ཁ་གནང་སྟེ། སྤྱན་རས་གཟིགས་དང་རྗེ་བཙུན་འཇམ་པའི་དབྱངས། སྐྱབས་འགྲོ་གི་ལྗགས་ལུང་བཅས་སྩལ་ཡོད་པ་དང་། ཨ་ཧྥེ་རི་ཁ་གི་མི་རིགས་མི་སྐྱ་ཕོ་མོ་10བོ་དེ་གི་འགོ་ཁྲིད། སྐུ་ཞབས་ཧྥ་རན་སི་སི་ཁ་བི་ཝེ་ལགས་ནས། གོང་ས་མཆོག་ནི་ཁོང་ཚོའི་ཆོས་དད་གནང་ས་གི་བོད་བརྒྱུད་ནང་པ་ཡོངས་ཀྱི་དབུ་ཁྲིད་ཡིན་པས། ཁོང་ལ་མཇལ་ནས་བསམ་བརྗོད་ལས་འདས་པ་གི་དགའ་ཚོར་བྱུང་བ་འགྲེལ་བརྗོད་གནང་གི་འདུག། We know we don't know how to explain our joy, our feeling is a special sensation. ང་ཚོ་བསམ་བརྗོད་ལས་འདས་པ་གི་དགའ་ཚོར་བྱུང་བ་དང་འདི་གར་ཡོང་དོན་ནི། སོ་སོའི་བླ་མའི་རྗེས་སུ་མ་ཞུགས་པ་དང་བླ་མའི་བྱིན་རླབས་སྙིང་ལ་མ་ཕོག་པར་ནང་ཆོས་ལ་སློབ་གཉེར་གནང་རྒྱུ་དེ་འདྲ་ལས་སླ་བོ་མིན་པ་མ་ཟད། གོང་ས་མཆོག་ནི་བོད་ཀྱི་ནང་པའི་ཆོས་བརྒྱུད་ཀྱི་དབུ་ཁྲིད་ཡིན་པ་གི་རྒྱུ་མཚན་གྱིས། ང་ཚོས་ཁོང་གི་མདུན་ནས་བྱིན་རླབས་ཞུས་ཏེ་ཁོང་གི་རྗེས་སུ་སློབ་པ་གི་བསོད་ནམས་ཀྱི་ཚོགས་རྫོགས་ཆེད་ཡོང་བ་དང་། ད་ནི་ང་ཚོས་ཐབས་ཤེས་ཡོད་དགུའི་ལམ་ནས་འབད་བརྩོན་བྱས་ཏེ་ཆོ་ག་འདོན་པ་དང་སྒོམ་རྒྱག་པ་ཙམ་མིན་པར། མི་བཟང་བོ་ཟིག་དང་ཞི་བདེ་སྐྲུན་མཁན་ཟིག་བྱ་འདོད་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཁོ་ཚོ་ལས་བུད་མེད་བོད་བརྒྱུད་ནང་ཆོས་ཀྱི་རྗེས་འཇུག་པ་ཀརྨ་ཆོས་ལྡན་མཚོ་མོ་ལགས་ནས་འགྲེལ་བརྗོད་གནང་རྒྱུར། C'est la sensation est tellement difficile même à exprimer. Je me sens tellement bien. Donc, je ne sais མོ་རང་གོང་ས་མཆོག་ལ་ཐོག་མར་མཇལ་སྐབས་ཀྱི་ཚོར་བ་ནི་བསམ་བློའི་ནང་འཆར་མ་མྱོང་བ་ཟིག་དང་། མིང་དང་ཚིག་གི་ལམ་ནས་འགྲེལ་བརྗོད་བྱ་མི་ཤེས་པ་གི་དགའ་སྣང་ཟིག་ཡིན་པ་གི་མུར། སོ་སོའི་སྣང་ངོ་ལ་སྟོན་པ་སངས་རྒྱས་ཐུགས་རྗེ་ཅན་དངོས་སུ་མཇལ་བ་གི་ཡིད་ཆེས་ཟིག་གིས་ཁེངས་སོང་ཞེས་འགྲེལ་བརྗོད་གནང་གི་འདུག། ཁོང་གོ་རྒྱལ་ཁབ་ཀྱི་ནང་ཐའི་ལེན་ཌི་གི་གནས་བརྟན་སྡེ་པ་གི་ལུགས་ཀྱི་ནང་ཆོས་ཉམས་ལེན་པ་དང་ཉི་ཧོང་གི་ནང་ཆོས་ཉམས་ལེན་གྱི་ཆོས་ཚོགས་གང་འཚམ་རེ་ཡོད་ནའང་། བོད་བརྒྱུད་ནང་པའི་རྗེས་འཇུག་དེ་སྔ་ཧ་ལམ་མེད་པ་དང་། ཡིན་ནའང་ད་ཆ་ཁོ་ཚོའི་ཆོས་ཚོགས་ལ་མི་འབོར་3000ལྷག་བྱུང་བ་གི་དགོན་སྡེ་གསར་རྒྱག་གི་འཆར་གཞི་འདིང་བཞིན་པ་མ་ཟད། ཕྲུ་གུ་ལོ་ཆུང་ལྔ་བལ་ཡུལ་ནང་ཁྲ་འགུ་རིན་པོ་ཆེ་གི་དགོན་པར་སློབ་གཉེར་དུ་མངགས་པ་ཚུར་འཁོར་མཚམས་ནང་ཆོས་དགེ་རྒན་གནང་འཆར་ཡོད་པ་དང་། སོ་སོ་ཐོག་མར་ཡེ་ཤུའི་ཆོས་ལུགས་ཀྱི་རྗེས་འཇུག་པ་ཡིན་ནའང་། སེམས་ནང་དྲི་བ་མང་པོ་སླེབས་ཏེ་ནང་ཆོས་ལ་ཞུགས་པ་ཡིན་ལུགས་ཀྱི་སྐོར་ཧྥ་རན་སི་སི་ཁ་བ་ཝེ་ལགས་ནས་འགྲེལ་བརྗོད་གནང་གི་འདུག། When I become to be Buddhist, I lose the question. Now I lose all the question. སོ་སོར་མི་ཚེའི་ནང་སྡུག་བསྔལ་མང་པོར་འཕྲད་སྐབས་སེམས་ནང་དྲི་བ་སྣ་ཚོགས་ཟིག་ཡོང་གི་འདུག་སྟེ། ཆོས་ལུགས་གཞན་དག་མང་པོ་ལས་དྲིས་ལན་མི་རྙེད་ནའང་། ནང་པའི་ཆོས་ཀྱི་ནང་ལན་འདེབས་ཧ་ཅང་མང་པོ་འདུག་པས་ད་ཆ་ང་རང་གི་དྲི་བ་ཚང་མ་ཧ་ལམ་རྫོགས་སོང་ལ། ང་ཚོ་ནང་ཆོས་ཀྱི་རྗེས་སུ་ཞུགས་པར་ཧ་ཅང་དགའ་གི་ཡི་རང་ཆེན་པོ་དང་། རིམ་པས་ག་ལེར་ནང་ཆོས་ཀྱི་ཤེས་རབ་དང་སྙིང་རྗེའི་ཉམས་ལེན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། སྤྱིར་བཏང་ཨ་ཧྥེ་རི་ཁ་གི་གླིང་ཆེན་དུ་མི་འབོར་300,000,000 ལྷག་ནང་པའི་ཆོས་ཀྱི་རྗེས་འཇུག་ཡིན་པ་ལས། ཐའི་ལེན་ཌི་དང་ཉི་ཧོང་། སིང་ག་ལ་དང་ཝེ་ཐི་ནམ་སོགས་ཀྱི་ནང་ཆོས་དར་བ་གི་ཡུལ་གྲུ་གང་འཚམ་ཡོད་པ་གི་ཁར། ལྷག་པར་རྒྱ་རིགས་ཚོང་བ་དང་ལས་མི་སོགས་མང་བོ་གནས་སྡོད་ཀྱི་ཡུལ་གྲུ་ཁག་གི་ནང་། རྒྱ་བརྒྱུད་ནང་བསྟན་དར་ཁྱབ་ཆེན་པོ་འབྱུང་གི་ཡོད་པ་དང་། བོད་བརྒྱུད་ནང་བསྟན་དར་བ་གི་ཁོང་གོ་རྒྱལ་ཁབ་ཀྱི་ནང་། མི་གྲངས་283ནང་ཆོས་ཀྱི་རྗེས་སུ་འཇུག་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ཐད་ཀྱི་དམིགས་བསལ་རྟོག་ཞིབ་པ་ལྕམ་མེ་རི་ལོ་ལར་ལགས་ཀྱིས། ཉེ་ཆར་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་སྐབས་དེ་སྔ་དང་མི་འདྲ་བར་ཚོགས་མིའི་རྒྱལ་ཁབ་མང་པོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཐུགས་འཚབ་ཡོད་པའི་སྐོར་གསལ་སྟོན་གནང་བ་ནི་བཟང་ཕྱོགས་ཀྱི་རྣམ་འགྱུར་ཞིག་ཡིན་པར་ངོས་འཛིན་གནང་གི་འདུག་ན་ཡང་། དོན་དངོས་སུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་དང་འབྲེལ་ནས་ཆེད་འདོན་བྱས་པའི་རྒྱབ་གཉེར་བསམ་འཆར་ཁག་ལ་ལག་བསྟར་བྱས་པའི་ཡིད་ཆེས་མེད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་སྐབས་2018ལོར་འཚོགས་པའི་བསྐྱར་ཞིབ་སྔ་མ་དང་བསྡུར་ན། བོད་དོན་སྐོར་གླེང་སློང་བྱེད་མཁན་དང་རྒྱབ་གཉེར་དོན་ཚན་ལྡབ་གཅིག་མང་བ་བྱུང་དང་། དེའི་རྒྱུ་རྐྱེན་གཙོ་བོ་གཅིག་ནི་བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་གྱི་གནད་དོན་དེ་ཆགས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་བཟང་པོ་ཡོད་ལུགས་བརྗོད་བཞིན་ཡོད་ནའང་། བོད་ནང་གི་གནས་བབ་རྒྱུས་ལོན་དང་ཞིབ་འཇུག་ཆེད། རྒྱ་ནག་གཞུང་གིས་ཕྱི་ཕྱོགས་ཀྱི་རང་དབང་ཅན་གྱི་ཞིབ་འཇུག་པ་དང་རྒྱལ་ཚོགས་ཀྱི་འབྲེལ་ཡོད་མི་སྣ་སོགས་བོད་དུ་འགྲོ་རྒྱུར་ཆོག་མཆན་སྤྲད་ཀྱི་མེད་པ་རེད། དེར་བརྟེན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ཀྱི་རྟོག་ཞིབ་པ་ལྕམ་མེ་རི་ལོ་ལར་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཙམ་མིན་པར་ཨ་མི་རི་ཀ་དང་ཡུ་རོབ་ནུབ་ཕྱོགས་ཡུལ་གྲུ་སོགས་ཀྱིས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་མུ་མཐུད་གླེང་སློང་དགོས་རྒྱུ་གལ་ཆེ་ཡིན་པ་གསུངས་བྱུང་། ཡང་ཕྱོགས་མཚུངས་རྒྱ་ནག་གི་དུས་བཀག་བསྐྱར་ཞིབ་སྐབས་བོད་དོན་ཐད་གླེང་སློང་གནང་མཁན་རྒྱལ་ཁབ་21བྱུང་བའི་ཁོངས་ནས་གཅིག་ནི་ཨོ་སི་ཀྲེ་ལི་ཡ་གཞུང་ཡིན་པ་རེད། ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ཨོ་སི་ཀྲེ་ལི་ཡའི་གཞུང་གིས་བོད་ནང་ཉམས་ཆག་སུ་འགྲོ་བཞིན་པའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་བློ་འཚབ་བྱེད་བཞིན་ཡོད་ཅེས་དང་། ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་དུས་བཀག་བསྐྱར་ཞིབ་གནང་སྐབས། ཚོགས་མིའི་རྒྱལ་ཁབ་ཁག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་གླེང་སློང་དང་གནས་སྟངས་ཡར་རྒྱས་གཏོང་དགོས་པའི་རྒྱབ་གཉེར་བསམ་འཆར་གནང་བ་ཁག་རྒྱ་ནག་གཞུང་གིས་ངོས་ལེན་དང་དངོས་སུ་ལག་བསྟར་དགོས་རྒྱུར་སྐུལ་མ་བྱེད་རྒྱུ་ཡིན་ཞེས་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་དང་ཚོང་དོན་ལྷན་ཁང་གི་མགྲིན་ཚབ་པའི་མིང་ཐོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ཟླ་2པའི་ཚེས་6ཉིན་རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་བོད་མིའི་ཐོག་བཙན་གནོན་ཞེས་པའི་སྙན་ཐོ་ཞིག་སྤེལ་གནང་འདུག་ཅིང་། ད་རེས་ཀྱི་སྙན་ཐོ་འདི་ནི་འཛམ་གླིང་ཡུལ་གྲུ་འདྲ་མིན་ནང་གནས་པའི་བཙན་བྱོལ་བོད་མིའི་ཐོག་རྒྱ་ནག་གཞུང་དང་གཞུང་འབྲེལ་སྒྲིག་འཛུགས་མི་སྣས་དྲག་གནོན་དང་སུན་གཙེར་བཟོ་བའི་བྱ་སྤྱོད་ཐེར་འདོན་བྱས་པའི་སྙན་ཐོ་ཆེས་ཐོག་མ་དེ་ཡིན་པ་རེད། གནས་ཚུལ་ཡར་ལས་གནས་ཚུལ་དེ་ཚོ་བེད་སྤྱོད་ལོག་པ་བྱས་ནས་ཡང་ད་ཅི་ནང་ད་དེ་ཉེན་བརྡ་བཏང་ཡ་དང་གནོན་ཤུགས་སྤྲད་ལ་སོགས་པ་ལ་བེད་སྤྱོད་བྱེད་པ་དེ་ད་ང་ཚོ་གི་ primary findings ནང་ལོགས་ལ་དེ་ནང་ལོགས་ལ་དབྱེ་བ་མང་པོ་ཅིག་ཡོད་ལ། ངག་དབང་ལུང་རྟོགས་ལགས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཞིག་རེད། སྙན་ཐོ་འདི་ནི་བཙན་བྱོལ་བོད་མིའི་བྱེད་སྒོ་ཁག་གི་ཐོག་སྟངས་འཛིན་བྱེད་ཆེད། རྒྱ་ནག་གི་དབང་འཛིན་པ་ཚོས་བོད་ནང་གི་ཉེ་འབྲེལ་ཚོར་གནོད་འཚེ་དང་འཇིགས་སྐུལ་སོགས་བྱེད་པའི་ལམ་ནས་དྲག་གནོན་བྱེད་བཞིན་པ་དང་། ཕྱོགས་ཡོངས་ནས་བོད་མི་ཚོའི་ཐོག་སོ་ལྟ་བྱས་ཏེ། འཇིགས་སྐུལ་གྱིས་རྐྱེན་པས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུའང་འཇིགས་སྣང་གི་ལས་འགུལ་སྤེལ་བཞིན་ཡོད་པ་གནས་ཚུལ་དེའི་ནང་འཁོད་འདུག། The new report by TCHRD provides a comprehensive overview of the pervasive challenges. རེ་བིན་བེ་ནར་ཇི་ནི་རྒྱ་གར་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རྟེན་གཞི་ཁང་ཞིག་གི་འགན་འཛིན་ཡིན་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཐེ་བའི་བོད་རིགས་བྱེ་བྲག་པ་མང་པོ་ཞིག་ལ་ངེས་པར་སྲུང་སྐྱོབ་བྱེད་དགོས་པ་དང་། མང་གཙོའི་སྲིད་གཞུང་ཚང་མར་སོ་སོའི་མངའ་ཁོངས་སུ་སྒྲིག་འཛུགས་ཁག་གི་བརྒྱུད་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ། ཁྲིམས་འཛིན་ལས་ཁུངས་ཁག་ལ་རྒྱལ་མཚམས་བརྒལ་བའི་དྲག་གནོན་སྐོར་གོ་རྟོགས་སྤེལ་དགོས་པ། དེ་བཞིན་རྒྱ་ནག་གི་ཚབ་བྱས་ཏེ་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་མཁན་གྱི་ཚོགས་པ་དང་སྒེར་གྱི་མི་སྣ་ཚོར་དམིགས་བཀར་ཉེས་ཆད་དང་ཐོངས་མཆན་བི་ཟ་གཙོས་འགྲུལ་བཞུད་བཀག་སྡོམ་སོགས་ཀྱི་ཉེས་ཆད་ངེས་པར་འགེལ་དགོས་པ་སོགས་སྙན་ཐོའི་ནང་བཀོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཕྱི་ཚེས་6ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་རུ་ཡོད་པའི་ Mount Carmel གཙུག་ལག་སློབ་གཉེར་ཁང་གི་དགེ་ལས་རྣམས་ལ་བོད་མཐོ་སྒང་ནི་འཛམ་གླིང་གོ་ལ་ཧྲིལ་པོར་གལ་འགངས་ཆེན་པོ་ཇི་ཙམ་ཆགས་མིན་དང་། ལོ་ངོ་སྟོང་ཕྲག་ལྷག་རིང་རྒྱ་གར་དང་བོད་དབར་རྒྱལ་རབས་ལོ་རྒྱུས་དང་རིག་གཞུང་གི་འབྲེལ་བ་དམིགས་བསལ་ཡོད་པ་སོགས་གསུང་བཤད་གནང་འདུག། ཡང་སྲིད་སྐྱོང་མཆོག་གིས་གྲོང་ཁྱེར་དེའི་ནང་ཆེད་བཞུགས་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་དང་རྒྱ་ནག་གི་གནད་དོན་ཐོག་མཁས་པ་ལྕམ་ནི་རུ་པ་མ་རའོ་མཆོག་གི་གཟིམ་ཤག་ཏུ་མཇལ་འཕྲད་ཞུས་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། ཁོང་རྣམ་གཉིས་ཀྱི་མཇལ་མོལ་སྐབས་ད་ལྟའི་བོད་ནང་གི་གནས་སྟངས་དང་རྒྱལ་སྤྱིས་བོད་དོན་ལ་རྒྱབ་སྐྱོར་བྱེད་ཕྱོགས་སོགས་ཀྱི་ཐད་བཀའ་བསྡུར་གནང་འདུག། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་གཞིས་ཆགས་ནི་རྒྱ་གར་ནང་བོད་མིའི་གཞིས་ཆགས་ཚུགས་ཡུལ་སྔ་ཤོས་ཤིག་དང་མི་འབོར་གྱི་ཆ་ནས་ཀྱང་བཙན་བྱོལ་བོད་མི་མང་ཤོས་གནས་ཡུལ་དེ་ཡིན་པ་རེད། ས་ཁུལ་དེའི་ནང་བོད་མིའི་གཞིས་ཆགས་བདེ་སྐྱིད་སླར་གསོ་དང་། ལུགས་ཟུང་བསམ་གྲུབ་གླིང་གཉིས་ཀྱི་མི་མང་ཚོ་ནི་དེང་སྐབས་ལོ་གསར་གྲ་སྒྲིག་གི་ལས་བྲེལ་ཚ་བའི་སྐབས་རེད་འདུག། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འདི་འབྲས་སྙོད་རེད་ལོ། ལོ་གསར་ལ། དེ་ཆང་སྐོལ་ནང་ལ་བླུག་ཡ། ཆང་སྐོལ། ཆང་སྐོལ་བཟོས་ར། ཕྱུ་རུ། ཨོ་ཕྱུ་ར། འདི་སྡེར་ཁ་ལ་འདུག་སེ་སྒྲོན་ཡ། སྡེར་ཁ་ལ་སྒྲོན་ཡ། དེ་ག་ཚོད་རེད་ཞག་པ། འདི་ལ་350། 350། འདི་ཆང་སྐོལ་བཙོས་ཡ། ཨ་ལེ་ལེ་ཨ་ལེ། འདི་བྷུ་ཊན་ནས་འབྲུག་གི་རེད་འདི། རྒུན་འབྲུམ་རེད་རྒུན་འབྲུམ། རྒུན་འབྲུམ། རྒུན་འབྲུམ་དེ། 120། 120། རྒུན་འབྲུམ་འབྲས་སིལ་ནང་ལ་བེད་སྤྱོད་བྱེད་རོགས། འབྲས་སིལ་ནང་ལ་མ་རེད་ནི་ཏུང་རྒྱག་ནས་འདི་རེད། ཨ་ལེ་ལེ་ལེ། དེ་ཡང་ནམ་རྒྱུན་ནང་བཞིན་གྱི་ད་ལོ་བོད་ཤིང་འབྲུག་ལོའི་ལོ་གསར་གྱི་བདུན་ཕྲག་འགའ་ཤས་སྔོན་ལ། སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་རྣམས་ནས་ལོ་གསར་གྱི་གྲ་སྒྲིག་ལས་དོན་འདྲ་མིན་གཉེར་བཞིན་ཡོད་ཀྱང་། འདས་པའི་ལོ་ཤས་ནས་བཟུང་ས་གནས་ཁག་གཞན་དང་གཅིག་མཚུངས་ཀྱིས་གཞིས་ཁོངས་འདིའི་ནང་བོད་མི་མི་ཉུང་བ་ཞིག་ནས་སྡེར་ཁ་སྒྲིག་གཤོམ་གྱི་ཆེད། བོད་སྐད་ཨམ་ཅོག་ལ་སོགས་པ་ཁ་ཟས་འདྲ་མིན་རང་ཁྱིམ་དུ་བཀྲ་རྒྱུའི་ཚབ་ཏུ་ཁྲོམ་ར་ནས་མངགས་ཉོ་བྱེད་བཞིན་ཡོད་ཅིང་། དེ་ཡང་སྦེལ་ཀོབ་གཞིས་ཁོངས་ཀྱི་ནང་མི་མང་གི་དགོས་མཁོ་ལ་གཞིགས་པའི་བོད་མི་སོགས་ཀྱིས་ཁ་ཟས་བཟོས་ཏེ་ཚོང་འགྲེམས་བྱེད་མཁན་ཁག་ཅིག་ཡོད་པ་ལྟར། སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་ནང་གནས་སྡོད་བྱེད་མཁན་བཀྲ་ཤིས་ལགས་ནས་རང་གི་ནང་མི་ཉེ་འབྲེལ་དང་རྒྱ་གར་ལས་མི་བཅས་ཁྱོན་མི་གྲངས་10་ཡིས་ད་བར་ཉིན་གྲངས་25འི་རིང་ཁ་ཟས་བཟོས་ཏེ་ཚོང་འགྲེམས་གནང་གི་འདུག་ལ། ཁ་ཟས་བཟོས་མ་ཚར་བའི་དཀའ་ངལ་ལས་མ་འཕྲད་པའི་དཀའ་ངལ་མེད་པའི་འགྲེལ་བརྗོད་གནང་བྱུང་། རེད། ང་ཁ་ཟས་ཏ་རིག་དེ་འདྲ་སྤྱི་ཟླ་དང་པོ་ཏ་རིག་15་ནས་འགོ་བཙུགས་ཡིན་གྱི་ལ། ཏ་རིག་15་ནས་འགོ་བཙུགས་ཡིན་པ། ཨ་ནི་ཉི་མ་25་ཙམ་ཐེབས་པའི་འདུག་ཨ་ནི་བཟོ་དེ་ད་ག་ཚོད་བཟོ་ནས་ད་དྲི་མེད་ད་དྲིམ་ས་རེད། ང་ད་ལྟ་ཡོད་འཚང་ཁ་འདུག་མང་པོ་དཔེ་འདུག་ར། ཨ་ནི་ཨོ་ཌར་རེ་ལེན་དཀའ་ལས་འདུག་ར། ཏ་རིག་31་ནས་ཨོ་ཌར་པུ་ར་བན་བྱས་ཡིན་པ། མང་པོ་འདུག་གཅིག་སྐྲ་མ་ཚ་ཡི་དཀའ་ལས་འདུག་ཨ་ནི་མི་མང་པོ་ཡོད་རེད། ད་ལྟ་ང་ཚོ་ལས་ཀ་བྱེད་མཁན་ག་རོ་རྒྱ་གར་ཀམ་སེ་ཀམ་བརྒྱད་དགུ་ཞིག་ཡོད་རེད། ལས་ཀ་བྱེད་མི་བརྒྱད། ང་བཅས་ནི་མི་10་མི་ནི་མམ་མི་10་ཡོད་རེད། ང་ཚོ་མཚམས་མཚམས་ཆུ་ཚོད་3་པ་བར་སྐྲག་གི་ཡོད། མཚམས་མཚམས་ཆུ་ཚོད་12་བར་སྐྲག་ནས་འདི་ཚར་གི་མི་འདུག་ཞོགས་ཀས་ཆུ་ཚོད་6་པ་ལངས་ལས་པ་བརྗེ་པོ་ར་བྱེད་ནི་ར་འདི་ཚར་གི་མི་འདུག་ཨ་ནི་ཨོ་ཌར་དཔེ་མང་པོ་སླེབས་འདུག་འདི་ག་ཚོད་བཟོ་ནི་ག་བཟོ་མ་ཐུབ་དཀའ་ལས་འདུག་ཡིན་ལ། ཡང་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་པཱ་དོན་གྲུབ་ལགས་ཀྱིས་གསུངས་ན། ཁོང་ནས་ཉིན་ཤས་སྔོན་ལོ་གསར་གྱི་དགོས་མཁོའི་དངོས་ཆས་མང་ཆེ་བ་ཉོས་ཟིན་ཡོད་ན་ཡང་། ད་དུང་རླུང་རྟ་ལ་སོགས་པ་ཁག་ཅིག་ཉོ་རྒྱུ་བསྡད་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ད་ལོ་གསར་གྱི་གྲ་སྒྲིག་ད་ལྟེ་བ་དེ་དེ་ག་འདྲའི་ཁ་ཟས་ད་ཟེར་བ། ད་ཁ་ཟས་ཚོ་ཁ་སང་ནང་ལ་ཅིག་ཐེབས་ཆག་རེ་སྤྲད་ཡིན། ད་གཞན་དག་ཉོ་ཆ་ཙག་གི་ཙག་ད་དེ་ཙག་གི་དེ་ག་འདྲ། གཅིག་ཤིང་ཏོག་དང་བྱི་རིལ་དང་གཅིག་ཕྱུ་ར་དང་ཁ་སུ་རྒུན་འབྲུམ་ཟེར་མཁན་ཚོ་དེ། ད་ཁ་སང་དེའི་སྔས་ཉི་མ་གཉིས་སོང་སྔས་ལ་ད་མང་ཆེ་ཉོས་ཚར་རེད། ད་དེ་རིང་ང་དར་ལྕོག་ཡ་རླུང་དར་ཞིག་ཉོ་ག་ཡོང་བ་ཡིན། གཞན་པ་གྲ་སྒྲིག་གྲུབ་ཚར་ཅིག་གི་ན་བཟའ་བཙེམ་ཡས་དང་དེ་ཚོ་ཚང་མ་གྲ་སྒྲིག་གྲུབ་ཡིན་གྱི་ད་དེ་ཚོ་ད་པོ་རང་གྲ་སྒྲིག་ཡིན་ཚང་མ། དེ་མཚུངས་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་ཁྲོམ་རའི་ནང་ས་གནས་བོད་མིའི་དགོས་མཁོ་མང་ཆེ་བ་རག་གི་ཡོད་པ་མ་ཟད། དམིགས་བསལ་གྱིས་བོད་པའི་ཚོང་པ་ཚོས་ལོ་གསར་གྱི་དགོས་མཁོའི་དངོས་ཆས་ཁག་ཚོང་འགྲེམས་གནང་གི་ཡོད་པ་ལྟར། ཁྲོམ་ར་དེའི་ནང་ཚོང་པ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ལོ་གསར་གྱི་དགོས་མཁོའི་དངོས་ཆས་ག་རེ་འཚོང་མིན་དང་ཚོང་ག་འདྲ་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས་ལན་འདེབས་གནང་ཡ་ལ། ང་ལ་ལོ་གསར་མཁོ་ཆས་ཟེར་ནས་འདི་རྩེབ་གྲོ་བྱས། ཨེ་ནི་སྤོས་གཞོང་བྱས། ཨེ་ནི་འབོ། ཨེ་ནི་ང་ཚོའི་ཤིང་འབྲས་ལ་རེད་བ། ད་རྒྱ་གར་སྐད་འབྲས། ཨེ་འདི་ནས་མ་ཎི་ལག་འཁོར་བྱས་རེད་བ། ཨེ་འདི་ནས་མཆོད་མེ་བྱས། ཨེ་ནི་ལོ་མགོ་བྱས། ཨེ་ནི་ད་བོད་སོག་འོན་ཆོས་བྱས། ཨེ་ནི་སྒོ་ཡོལ་བྱས། ཨེ་འདི་འདྲས། ཨེ་ནི་ང་ཚོའི་གི་གྲུབ་ལྡན་འདི་འདྲས་དང་། ཨེ་ནི་ཙག་གི་ཙག་གི་བསྒྲིགས་ཡོད་ལ། ད་ད་ལོ་ལོ་གསར་གྱི་ཕ་གིའི་ཁྲོམ་ར་དེའི་ནང་ལོགས་ལ་མི་མང་ག་འདྲས་ཡོང་གི་འདུག་ཨ་ནི་ཁྱེད་རང་གི་ཚོང་དེ་ག་འདྲས་ཡོང་སོང་། ད་དེ་ནས་ཕར་2017 18་ནས་ཅིག་ཚོང་ཡག་པོ་ཡོད། དེ་ནས་མར་2019་ནས་ལ་སྐྱེལ་ནས་ནི་མི་མང་ཆེ་བ་ཕྱི་རྒྱལ་ལ་སླེབས་ཡིན་ས་རེད་བ། འདི་བ་ད་ལོ་གསར་དགོས་ཤོག་སྔོན་མ་ཚོང་སྐྱོར་ཏིས་ཕྱིན་ཤག་ད་ད་ལོ་དེ་ཧེ། དེ་སྔོན་མ་ནང་བཞིན་མི་འདུག་ཡང་ལོ་གསར་སྐབས་ཕྱོགས་མཐར་ཡོད་པའི་བོད་མི་རྒན་གཞོན་དང་སློབ་ཕྲུག་རྣམས་རང་ཁྱིམ་དུ་ལོག་སྟེ། རང་གི་ནང་མི་ཉེ་འབྲེལ་དང་ཐུག་འཕྲད་ཀྱིས་ལོ་གསར་མཉམ་དུ་བཏང་གི་ཡོད་པ་ལྟར། ནམ་རྒྱུན་ནང་བཞིན་གྱི་ད་ལོ་རྒྱ་གར་རྒྱལ་ཡོངས་འཛིན་རིམ་10་པ་དང་12་གཉིས་ཀྱི་ཡིག་རྒྱུགས་ཀྱི་དུས་སྐབས་དེ་ཡང་བོད་པའི་ལོ་གསར་སྐབས་འཁེལ་གྱི་ཡོད་དུས། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12་ཀྱི་སློབ་མ་བསྟན་འཛིན་རྣམ་གྲོལ་ལགས་ནང་བཞིན་གྱི་སློབ་མ་རྣམས་ལ་ལོ་གསར་གྱི་གྲ་སྒྲིག་བྱེད་རྒྱུའི་ཚབ་ཏུ་ཡིག་རྒྱུགས་ཀྱི་གྲ་སྒྲིག་བྱེད་དགོས་ཀྱི་ཡོད་པ་རེད་འདུག་ནམ་རྒྱུན་ལོ་གསར་དུས་ལ་ན་ད་ང་ཚོ་ནང་མི་ཚང་མ་འཛོམས། ཨ་ནི་སྐྱིད་པོ་བཏང་། ཨ་ནི་ལོ་གསར་དོ་ལོ་གསར་ཉོས། ཨ་ནི་དགོན་པ་སྐོར་ར་རྒྱག་འགྲོ། ཨ་ནི་ལོ་གསར་ཚེས་པ་ཨ་ནི་རང་རྫོགས་སྐོར་ད་ལོ་གསར་ཡ། ཨ་ནི་དེ་མ་ནི་ད་ད་ལྟ་ད་ལོ་གསར་འདི་གྲ་སྒྲིག་ཡོད་མ་རེད། ད་ག་ལ་ད་ང་ཚོ་འཛིན་གྲྭ་12་ཡིན་ར། འཛིན་གྲྭ་12་བོར་ཨེག་ཛམ་བཏང་དགོས་རེད་ད་ར། འོ་ཅིག་བོར་ཨེག་ཛམ་བཏང་དགོས་ཡོད་དོ་ལ་ནི་ང་ཚོ་ཚང་མ་ད་ཁྱིམ་ཚང་ལ་བསྡད་ཡོད་རེད། ད་ཁྱིམ་ཚང་གུང་སེང་མ་འགྲོ་བ་ཅིག་ཁྱིམ་ཚང་ལ་བསྡད་ཡོད་རེད་ད་ར། ཨ་ནི་ཁྱིམ་ཚང་ལ་ཡི་གེ་འགྲོ་སྦྱང་། ཨ་ནི་ལོ་གསར་གྲ་སྒྲིག་དུ་མེད་སི་པེ་སི་ཕིག་ཡ། དེ་མིན་ནམ་རྒྱུན་ནང་བཞིན་གྱི་ད་ལོ་ལོ་གསར་གྱི་དུས་སྐབས་སུ་སྦེལ་ཀོབ་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཅིག་གི་ནང་ རོལ་དབྱངས་ཀྱི་དུས་སྟོན་ལ་སོགས་པར་འདུ་འཛོམས་འདྲ་མིན་གནང་སྟེ་བོད་པའི་ལོ་གསར་གྱི་དགའ་སྟོན་སྤེལ་ལ་རོལ་གྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འདི་ལོའི་བོད་ཀྱི་ལོ་གསར་དང་བསྟུན། རྒྱ་ནག་གཞུང་གི་ལས་བྱེད་པ་བོད་ཀྱི་དགོན་སྡེ་ཁག་ནང་ཆེད་བསྐྱོད་ཀྱིས་གྲྭ་བཙུན་ཚོས་རྒྱལ་གཅེས་ཆོས་གཅེས་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་དགོས་པ། ཁ་བྲལ་ལ་ངོ་རྒོལ་དགོས་པ་སོགས་ཀྱི་སློབ་གསོ་སྤེལ་ཤུགས་ཆེ་རུ་གཏོང་བཞིན་ཡོད་འདུག་དཔེར་ན། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་དྲུང་ཆེ་ཝང་ཅུན་ཀྲེང་གིས་ཕྱི་ཟླ་དང་པོའི་ཚེས་31་ཉིན་ལྷ་སར་ཚོགས་འདུ་ཞིག་གི་སྐབས། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་ལས་དོན་ཤུགས་ཆེ་རུ་གཏོང་དགོས་པའི་གཏམ་བཤད་སྤེལ་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་བར་བརྒལ་རྒྱ་ནག་འགན་འཛིན་མ་ཡ་ཝང་གིས། འདི་ནི་རྒྱ་ནག་གིས་བོད་ནང་ལོ་གསར་དང་གསུམ་བཅུའི་དུས་དྲན་གོང་བདེ་འཇགས་ལ་ཁ་གཡར་ནས་བོད་པའི་ཐོག་དམ་དྲག་བྱེད་རྒྱུའི་ཐབས་ལམ་དེ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་གར་གྱི་བྱང་སྣེ་ལ་དྭགས་ནང་བོད་པའི་འབྲོག་པ་མང་ཤོས་ཡོད་པའི་ས་ཁུལ་དེ་ཡིན་ཞིང་། ལ་དྭགས་ཁུལ་གྱི་བོད་པའི་འབྲོག་པ་ཚོས་ཁུལ་དེར་བོད་ཀྱི་ལོ་གསར་སྲུང་བརྩི་བྱེད་ཕྱོགས་ལ་དུས་ཀྱི་འགྱུར་བའི་དབང་གིས་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པ་བརྗོད་ཀྱི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་རྒྱལ་ལོ་2151་ཤིང་འབྲུག་ལོ་ཡི་ལོ་གསར་སླེབས་ལ་ཉེ་བའི་དུས་ཚོད་དང་བསྟུན། དེ་རིང་འདི་ག་རླུང་འཕྲིན་ཁང་ནས་ལ་དྭགས་ས་གནས་ཀྱི་བོད་མི་ཁག་ཅིག་ལ། དུས་ཀྱི་རིམ་པའི་བརྒྱུད་ས་གནས་སུ་ལོ་གསར་སྲུང་བརྩི་ཞུ་སྟངས་དེ་འགྱུར་བ་ཇི་འདྲ་ཐེབས་ཡོད་པ་དང་། ཡང་དེང་སང་ག་འདྲས་ཅིག་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ང་སྡིག་པ་ལྟ་ལོ་གསར་ནང་ཆ་ཚོ་ཁྱིམ་མཚེས་ལ་ནང་ཆ་སར་སྐྱོད་ཅ་ཅ་ཀོ་ནང་ཆ་ས་ནང་ཆ་ཏོ་འདི་ལྟ་གོ་ཀ་ཏེ་ཅེ་ལ་ནི་མོར་ཁུ་གང་པག་རི་མོར་ཁུ་ཚོ་ཟེར་ལ་རྟེན་འབྲེལ་དཔེ་མི་སྲིད་རེད། དེ་ཤ་ཤོ་ལུ་སྤུང་ལུ་ཤོ་ལུ་དོལ་དོལ་ཤོ་ལུ་དོལ་དོལ་འདི་དེ་ཏོག་ས་རེད། ད་དེ་སོ་ཅང་མི་འདུག་ཁ་བཏགས་ཧྲ་ཀ་ཟེར་དེ་ར་ཅེ་ཧྲ་ཧྲ་ཧྲ་རེད། ན་ཤ་པ་ས་དང་ན་མི་འདུག་ཨེ་ནས་བྱང་ཐང་གི་ལོ་གསར་འདི་ཨེ་ནས་སྔས་མའི་རྩིས་དུས་གང་ཡ་དེ་ལ་ཨེ་ནས་29འི་ཉིན་མོ་འདི་ང་རང་ཚོ་གི་ཨེ་ནས་དགུ་ཐུག་སུ་ཐུག་སུ་བསྐོལ་གནང་གི་ཡོད་རེད། ཨེ་ནས་དགུ་ཐུག་འདི་གི་ནང་དེ་ལ་ཨེ་ནས་ངེས་པར་དུ་ཨེ་ནས་ཟས་སྣ་དགུ་འཛོམས་དགོས་ཀྱི་ཡོད་རེད། དེ་ཨེ་ནས་གོ་བ་རྒྱུ་མཚན་ཆེན་པོ་ཞིག་བརྩི་གི་ཡོད་རེད། ཨེ་ནས་དགུ་ཐུག་ཟེར་ཐབས་ཆག་རྟེན་འབྲེལ་དེ་ཨེ་ནས་ཐུག་སུ་བསྐོལ་གནང་གི་ཡོད་རེད་ཞུ་ཡ་ཡིན། ཨེ་ནས་ཟས་སྣ་དགུ་དེ་ངེས་པར་དུ་འཛོམས་དགོས་ཡ་ཅིག་རེད། ཨེ་ནས་ང་རང་ཚོ་ད་ལྟ་བྱང་པ་རེད། ར་བང་རེད། དེ་ཚོ་རིགས་དེ་གི་ཨེ་ནས་དགུ་ཐུག་གི་ཉིན་མོ་འདི་ལ་ཨེ་ནས་ང་རང་ཚོ་ཨེ་ནས་ཁོ་རང་ཚོ་རྡོ་བཟོ་ནས་ཀྱི་ཨེ་ནས་དེ་ཉིན་མོ་མི་ལ་དྲི་སེང་བྱས། ཨེ་ནས་ལོ་གཅིག་དཀྱིལ་འཁོར་གྱི་ནང་ལ་བཀག་བར་ཆད་དོན་གནོད་པ་ཐམས་ཅད་མེད་པ་བཟོ་རེས་ཀྱི་ཆེད་དུ་ཨེ་ནས་29འི་དགོང་དག་དེ་འདུག་ཨེ་ནས་རྡོ་སུ་འདུག་སུ་གཡུག་གནང་གི་ཡོད་རེད། མེ་ཏོག་སུ་འདུག་སུ་གཡུག་གནང་གི་ཡོད་རེད། ཨེ་ནས་དེ་འདྲའི་ལུགས་སྲོལ་ཅིག་འདུག་སུ་ཡོང་བསྡད་ཀྱི་འདུག་ཨེ་ནས་དེ་གཡུག་མཁན་དེ་གི་མི་དེ་གི་ཨེ་ནས་འུར་ཚག་བརྡབ། ཨེ་ནས་མེ་སྤར་ཕར་གཡུག་ཨེ་ནས་དེ་འདྲ་སེ་གནང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨེ་ནས་སྔས་མའི་བྱང་ཐང་གི་ལོ་རྒྱུས་སྔས་མའི་བྱང་ཐང་སྐབས་དེ་འདྲ་གནང་བསྡད་ཀྱི་ཡོད་རེད། ད་ཡིན་ན་དེང་དུས་བལྟས་ཟེར་ནས་འགྱུར་ནས་ཀྱི་ཨེ་ནས་དེ་རྡོ་གཡུག་ཡ་ཟེར་མཁན་དེ་ཡང་མེད་པའི་བཟོ་འདྲ་པོ་ཅིག་འདུག་ཆགས་འགྲོ་གི་ཡོད་རེད། ཨེ་ནས་དེ་འདྲ་སེ་གནང་བསྡད་ཀྱི་ཡོད་རེད། ཨེ་ནས་གནམ་གང་གི་ཉིན་མོ་འདི་ལ་ཨེ་ནས་ང་རང་ཚོ་བྱང་པ་ར་བང་ཨེ་ནས་དེ་ཚོ་རིགས་དེ་གི་ཨེ་ནས་ཡང་གནམ་ཐུག་ཟེར་མཁན་ནས་ཐུག་པ་ཞིག་འདུག་སེ་བསྐོལ་བསྡད་ཀྱི་ཡོད་རེད། གནམ་ཐུག་ཟེར་ཡ་ཐུག་པ་ཞིག་འདུག་སེ་བསྐོལ་བསྡད་ཀྱི་ཡོད་རེད། ཨེ་ནས་དེའི་ནང་ལ་ཨེ་ནས་ཚེས་བཟང་དུས་བཟང་ཡིན་པའི་ཆ་ནས་དེའི་ནང་ལ་ཨེ་ནས་དམར་ཟས་ཁྱོན་ནས་མ་བཏབ་པ་བྱས་ནས་ཨེ་ནས་དཀར་ཐུག་རང་བསྐོལ་ནས་ཀྱི་ཨེ་ནས་གནམ་ཐུག་སེ་འདུག་སེ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ཨེ་ནས་ཚེས་1་གི་ཉིན་མོ་ཡང་ཨེ་ནས་ཚེ་ཟན་ཟེར་ཨེ་ནས་དེ་འདྲ་ཞིག་ཐབ་ཟན་ཟེར་ཡ་ཚོ་འདྲ་པོ་ཚེ་ཟན་ཟེར་ཡ་ཨེ་ནས་འདུག་སེ་བཏང་བསྡད་ཀྱི་ཡོད་རེད། ཨེ་ནས་ཚེ་ཟན་དེ་ལ་ག་རེ་ཡོད་རེད་ཟེར་ན་ཨེ་ནས་ང་རང་ཚོ་ར་མགོ་ལུག་མགོ་བྱས། ཨེ་ནས་དེའི་ཐོག་ལ་ཨེ་ནས་མགོ་བོ་པགས་ཀྱིས་མནན་ཟེར་ཡ་ཨ་བོ་པགས་ཟེར་ཡ་གི་ལུགས་སྲོལ་ཅིག་སྔས་མ་སྐབས་དེ་དུས་ཡིན་ན་ཨེ་ནས་ཆང་གིས་བཟོ་བསྡད་ཀྱི་ཡོད་རེད་མ་གཏོགས་པས་ཨེ་ནས་གས་ཡོད་མ་རེད། ཨ་བོ་པགས་བྱས། ཨེ་ནས་དེའི་རྗེས་ལ་ཨེ་ནས་ཐུད་བྱས། ཨེ་ནས་ཁ་ཟས་ཉུང་ཤས་ཤིག་མིན་ཡོད་མ་རེད། ཨེ་ནས་ད་དེ་འདྲས་འདུག་སེ་བཏང་བསྡད་ཀྱི་ཡོད་རེད། ཨེ་ནས་ལ་ཡང་ཏོག་ཙམ་ཅིག་ང་རང་ཚོ་བྱང་ཐང་ལ་ཆ་མཚོན་པ་ཡིན་ན་སྒེར་གྱི་ལ་ཆ་བཞག་པ་ཡིན་ན་ཨེ་ནས་ཚེས་པ་3་གི་ཉིན་མོ་དེ་ཨེ་ནས་ལོ་གསར་གྱི་གཞི་བདག་གི་ལོ་གསར་རེད་ཟེར་ནས་རྒྱས་པ་ཞེ་པོ་ཞིག་ཁོང་ཚོ་འདུག་སེ་བཏང་འགྲོ་འདུག་ཨེ་ནས་ང་རང་ཚོ་ད་ལྟ་སྐྱེ་དམན་གྱི་ཕ་མ་དེ་ཚོ་ཨེ་ནས་ཚེས་པ་3་གི་ཉིན་མོ་དེ་ཚེས་ཟན་ལས་ལྷག་པར་ཆེ་དེ་ཚེས་པ་3་གི་ཉིན་མོ་དེ་ཨེ་ནས་འདུག་སེ་ལོ་གསར་བཏང་གནང་གི་འདུག་ཨེ་ནས་ལོ་གསར་དེ་ལ་ཨེ་ནས་ཁོ་རང་ཚོ་ཁམས་པའི་གི་ལུགས་སྲོལ་ནང་ན་སྔས་མ་སྤྲིས་མ་ཟེར་མཁན་ཅིག་གི་ཨེ་ནས་དེ་འདྲའི་དབྱར་ཁའི་དུས་སུ་བསགས་པའི་དེ་ནས་གྲོད་པའི་ནང་བླུགས་བཞག་པའི་ཨེ་ནས་སྤྲིས་མ་གི་པགས་ཨེ་ནས་ཆེན་པོ་ཞེ་པོ་ཅིག་བརྫིས། ཨེ་ནས་དེ་སྤྲིས་མའི་པགས་ཅིག་ངེས་པར་དུ་འདུག་སེ་བེད་སྤྱོད་གནང་བསྡད་ཀྱི་འདུག་ཨེ་ནས་ང་རང་ཚོ་ཤ་ལུ་དྲུག་གསུམ་18་དེ་འདྲ་བཤིག་དེ་ནས་ཤ་ལུ་རེ་དང་དེ་ནས་ལྷུ་རེ་རེ་ཨེ་ནས་འདུག་སེ་མགྲོན་བཏང་ཨེ་ནས་འདུག་སེ་བཏང་བསྡད་ཀྱི་ཡོད་རེད། ཨེ་ནས་དེ་འདྲ་ཡིན་ན་བྱང་ཐང་སྔས་མའི་དུས་ཚོད་དེ་ལ་ཨེ་ནས་ཕྱག་དགོས་པའི་ལུགས་སྲོལ་ཟེར་མཁན་ཡོད་མ་རེད། ཨེ་ནས་སྤྱིར་བཏང་གི་གྲོང་པ་ཁྱིམ་མཚེས་དུད་ཚང་གཅིག་ཡོད་ན་རེད། གཉིས་ཡོད་ན་རེད། གསུམ་ཡོད་ན་རེད། ཨེ་ནས་དེ་རེས་མོས་བྱས་ནས་ཐོག་མ་དེ་ཨེ་ནས་ལོ་རྒན་པ་དེ་གི་ནང་དུ་ཨེ་ནས་ཚང་མ་འཛོམས་ནས་ཀྱི་ཨེ་ནས་སོ་སོ་འདུག་སེ་ལྷོད་ལྷོད་ནས་པར་ཊི་བཏང་བསྡད་ཡ་རེད། ཉིན་མོ་འདུག་སེ་བསྡད་ཡ་རེད། དེ་འདྲ་རེད། ཨེ་ནས་སྤྱིར་བཏང་གི་དེ་འདྲའི་བག་དང་ཤོ་དེ་འདྲ་ཞེ་པོ་ཡོད་མ་རེད། ཤོ་ཕྲན་བུ་ཕྲན་བུ་ཞིག་འདུག་སེ་རྒྱག་གི་རེད། ཨེ་ནས་ཆང་སོགས་ཨེ་ནས་བེད་མེད་ལྷུན་གྲུབ་དེ་འདྲ་བསྐུལ་དགོས་མ་རེད། ཨེ་ནས་གྲོ་ཆང་ལོ་ཆང་ཡིན་རྟེན་འབྲེལ་གྱི་ཆེད་དུ་བཙོ་བ་ཅིག་དེ་འདྲ་ཕྲན་བུ་ཕྲན་བུ་གཏོང་གི་རེད། ཨེ་ནས་འབྲོག་པ་ཡིན་པའི་ཆ་ནས་དེ་འདྲས་འདུག་སེ་བཏང་བསྡད་ཀྱི་འདུག་ཞུ་ཡ་ཡིན། ལོ་གསར་ཟེར་ན་དངོས་གནས་ད་ལོ་གསར་ལས་གསར་བརྩི་བ་ནང་བཞིན་གྱི་ལོ་གསར་ཟེར་ན་མི་ཚང་མ་གིས་ད་དེ་ལས་ཀ་མང་པོ་ཡོད་རྒྱུ་འགྲོ་དང་། འདྲེ་གཅིག་ནམ་རྒྱུན་དུ་དུག་ལོག་གསར་བ་ཉོ་ཡ་དང་ད་སྲོལ་རྒྱུན་གྱི་བྱེད་སྟངས་ནང་བཞིན་གྱི་མ་བྱེད་ཡ་ཅིག་ཡོད་ར། ཧོན་འདྲེ་འགྲོ་ཆུ་བོ་ར། ད་སྔོན་མ་འགྲོ་ན་ ད་ཕ་མ་ང་ཚོ་སྔོན་མ་ད་སྤོ་བོ་རྨོ་མོ་ཡིན་ན་རེད། ཕ་མ་གང་ལ་ཡིན་ན་ལོ་གསར་ནི་ཨ་ནི་ལོ་གཅིག་རྒན་པ་ཆགས་ཡ་གི་རྩིས་ཡ་དེ་ཚོ་བྱེད་དགོས། ཡིན་པ་ཡིན་ན་ད་དེང་སང་གཞོན་སྐྱེས་ནང་ལོགས་ལ་ལོ་གསར་སྒང་ནས་ལོ་གཅིག་བརྩི་ཡ་དེ་ངས་མཐོང་མ་མྱོང་ར། ལོ་སོ་སོ་གི་སྐྱེས་སྐར་ནས་ད་ལོ་གཅིག་རྒན་པ་ཆགས་རེད་བརྩི་ཡ་བྱོས་ར། གྲ་རྒྱས་པ་ཞེ་པོ་འཛོམས་ཡ་གང་ཡིན་ཟེར་ན། ས་ཕྱོགས་ག་བ་ལ་ང་ཚོ་ཕ་མ་སྤུན་མཆེད་རེད། དེ་ནས་ད་ང་ཚོ་དགོན་པ་འདྲ་བོ་ཆ་བཞག་དགོས་བྱུང་ན་དེ་ནས་ཕྱི་ལོགས་ཁག་ལ་བཞུགས་པའི་གི་གདན་ས་ཁག་བཞུགས་པའི་གི་དགེ་འདུན་པ་རེད། དེ་ནས་གཙོ་བོ་དབུ་བླ་རིན་པོ་ཆེ་རྣམ་པ་རེད། ཚང་མ་ཨ་ནི་ལོ་གསར་སྐབས་དུ་ལ་ངེས་པར་དུ་འཛོམས་ནས་དེ་ནས་དེ་ལ་ཨ་ནི་སྲུང་བརྩི་དཔེ་མི་སྲིད་ཀྱི་གྲ་རྒྱས་པ་བྱེད་ཀྱི་ཡོད་རེད། མ་ཚད་ང་ཚོ་གི་དེ་ནས་དེ་ལོ་གསར་གྱི་ཚེས་པ་1་ཉིན་མོ་ཡིན་ན་དེ་ནས་ད་གཞིས་ཆགས་ཁག་གི་མི་དེ་ཚོ་རིན་པོ་ཆེ་སྐུ་མདུན་བཅར་ཡ་རེད། དེ་ནས་ཡང་ཚང་མ་འདི་ལ་འཛོམས་འཛོམས་བྱས་ནས་དེ་ནས་དེ་འདྲ་བྱས་ནས་གནང་གི་ཡོད་རེད་ལ། བལ་ཡུལ་ལ་ད་དེ་སྔོན་མ་སྒེར་རྩེ་ཡིན་ན་ད་འདུག་དེ་དུས་ད་རྒྱུག་མི་རྒྱུག་དུ་ད་ཁོ་རང་དེ་བ་རྒྱུག་མ་ཁོ་རང་500་600་རྒྱུག་གི་འདུག་དོ། དེ་ལ་དེ་ལོ་གསར་ག་ཆག་ཟེར་རྒྱུ་དེ་མེད་རེད། ངས་དེ་ཕ་ཡུལ་ལ་ཆག་མེད་རེད། ད་ཁོ་འདི་ད་དེ་ཅག་ལོ་གསར་ཟེར་ན་མ་ཟེར་ན་སྡིག་པ་སོགས་ཀྱི་དེ་ཤ་ཁུར་གྱི་ཟ་རྒྱུ་ཁོ་ར། རྒྱ་གར་རྒྱལ་ཁབ་རང་ནང་ལ་བརྩིས་པ་ཡིན་ན་བོད་པའི་བཙན་བྱོལ་སྤྱི་ཚོགས་ཁྲོད་ལ་ལ་དྭགས་ས་གནས་སུ་ཨ་ནི་བོད་པ་མི་འབོར་མང་བའི་ཁྲོད་ཅིག་ཆགས་བསྡད་ཡོད་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་ལོ་གསར་སྐབས་སྡེར་ཁའི་གྲུབ་ཆ་དང་སྒྲིག་སྟངས་བཅས་ལ་ཤོད་སྲོལ་མི་འདྲ་བ་དང་ལམ་ལུགས་མི་འདྲ་བ་སྣ་ཚོགས་ཡོད་ཅིང་། འོན་ཀྱང་སྡེར་ཁ་ནི་གཙོ་བོ་མཆོད་པའི་ཡན་ལག་ཡིན་པ་དང་རྟེན་འབྲེལ་མཚོན་བྱེད་ཡིན་པ་ནི་གཅིག་མཚུངས་ཀྱི་ངོས་འཛིན་བྱས་པ་དེ་ཡིན་པ་རེད། འབྲས་ལྗོངས་སྒང་ཏོག་ཁུལ་ལོ་གསར་གྱི་བྱེད་སྒོ་སྤྱི་དང་ལྷག་པར་དུ་ལོ་གསར་གྱི་སྡེར་ཁ་བཤམས་ཕྱོགས་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ས་ཕྱོགས་གང་སར་བོད་མི་ཚོས་ལོ་འཁོར་མོ་གཅིག་གི་ནང་དུས་སྟོན་སྣ་ཚོགས་གཏོང་སྲོལ་ཡོད་པའི་ནང་ནས་གནམ་ལོ་གསར་དུ་བཞད་པའི་བོད་ཀྱི་ལོ་གསར་ནི་ཆེས་དགེ་ཤོས་དང་ཆེས་སྔ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། བོད་མི་ཚོས་བོད་ཀྱི་ལོ་གསར་ཆོས་ཕྱོགས་དང་དམངས་ཁྲོད་དེ་བཞིན་གཞུང་འབྲེལ་སོགས་ཀྱི་ཐད་རྣམ་པ་འདྲ་མིན་ཐོག་ནས་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལོ་གསར་སྐབས་བོད་མི་ཁྱིམ་ཚང་ཚང་མའི་ནང་སྒྲིག་གཤོམ་བྱས་པའི་རྟེན་འབྲེལ་དངོས་པོའི་ནང་ནས་གལ་ཆེ་ཤོས་ནི་གྲོ་སོ་ཕྱེ་མར་དང་སྡེར་ཁ། ལུག་མགོ། ལུག་ཕུད་དང་ཆང་ཕུད་བཅས་ཡིན་ཞིང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ཀྱི་ལོ་གསར་ཞེས་པའི་གློག་བརྙན་བཟོ་སྐྲུན་པ་བློ་བཟང་རྡོ་རྗེ་ལགས་སུ་ལོ་གསར་སྐབས་སྡེར་ཁ་སྒྲིག་གཤོམ་དང་དེའི་གྲུབ་ཆ་དང་སྒྲིག་སྟངས་སོགས་ཀྱི་ཐད་བཅར་འདྲི་ཞུས་པར། ཁོང་གིས་སྡེར་ཁའི་ནང་གལ་ཆེ་ཤོས་ནི་བོང་བུའི་ཨ་མཆོག་དེ་ཆགས་ཀྱི་ཡོད་པ་དང་། སྡེར་ཁ་སྒྲིག་སྐབས་ཁ་ཤས་ཀྱིས་ཁ་ཟས་ཀྱི་ཁོག་པ་སྟོང་པའི་ཕྱོགས་དེ་སྟེང་དུ་བསྟན་ནས་འཇོག་པ་དང་། ཁ་ཤས་ཀྱིས་ཁ་སྦུབ་ཏུ་འཇོག་པ་བཅས་སྲོལ་གཉིས་ཡོད་པ་གསུང་གི་འདུག། གཙོ་བོ་དེ་ད་སྡེར་ཁ་དེ་ཆགས་བསྡད་ཡོད་རེད། སྡེར་ཁ་འདི་ཨ་ནི་སྒྲིག་ཡ་འདི་ལ་ཡ་དང་པོ་ཐོག་མ་འདི་ལ་ཡ་སྡེར་ཁའི་གི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ཁུ་ཁོག་དགོས་ཀྱི་ཡོད་རེད། ཁུ་ཁོག་འདི་ད་སྤྱིར་བཏང་ང་རང་ཚོས་ཨམ་ཅོག་ཟེར་ཞུ་དང་། ཨམ་ཅོག་དེ་བྱས། ཨམ་ཅོག་གི་སྒང་ལ་ཡ་ད་ལྟ་རྩི་ཡ་ཡོད་ར། དེ་དེ་ཉབ་ཤག་ཟེར་ནས་ཉབ་ཤག་དེ་ཡོད་རེད། གནད་ཁ་གཉིས་པ་འདི། གསུམ་པ་འདི་ཨ་ནི་སྨུག་ཐུང་བྱས། སྨུག་ཐུང་བྱས། འདིའི་སྒང་ལ་ཡ་ཨ་ནི་ཀོང་ཆས་བྱས། ཀོང་ཆས་སྒང་ལ་ཡ་ཨ་ནི་བུ་ལུག་འཁོར་ལོ་བྱས། འདིའི་སྒང་ལ་ཡ་ཨ་ནི་པིན་པིན་ཏོག་ཏོག་བྱས་ནས་གནད་ཁ་དྲུག་གི་འདི་འདི་ལ་ཡ་མཚོན་དགོས་ཡོད་རེད་ཟེར་ཞུ་ཡ་ཅིག་ཡིན། ཨ་ནི་ཁུ་ཁོག་འདི་ཨ་ནི་ཁ་འདི་མར་འདུག་སེ་ཡོད་པ་གང་བྱས་ཁ་འདི་མར་སྤོ་དགོས་ཀྱི་འདུག། གང་ཡིན་ཟེར་ན་ལོ་གསར་འདི་ཨ་ནི་ཞག་མ་30་60་གི་རྟེན་འབྲེལ་འདི་ཨ་ནི་ཁ་ཡར་བླངས་ནས་ཁ་སྟོང་པ་འདི་བཞག་ན་ཅིག་འགྲིག་གི་མེད་པ་ཞིག་དེ་འདྲ་ཞིག་འདུག་ཅེས་ཞུ་ཡ་ཅིག་དང་། ད་ཁ་ཤས་ཀྱིས་ཨ་ནི་ཁ་ཡར་གནང་བ་ཡིན་ན་ཨ་ནི་འདི་གི་ཡར་སྟོང་པ་མ་བཞག་བྱས་འདི་ལ་ཡར་བྱི་རིལ་དང་ཤིང་ཏོག་དང་འདི་འདྲས་བླུགས་ཅིག་འདི་འདྲས་ཞིག་ཡོང་གི་འདུག། ཡང་ཁོང་གིས་གྲོ་སོ་ཕྱེ་མར་དང་དེའི་སྟེང་རྟེན་འབྲེལ་གྱི་དངོས་རྫས་སྒྲིག་གཤོམ་དང་དེའི་མཚོན་དོན་སོགས་ཀྱི་སྐོར་མུ་མཐུད་གསུངས་དོན། གྲོ་སོ་ཕྱེ་མར་ཟེར་དེ་ཨ་ནི་འབོ་ཅིག་ལ་ཡ་ཨ་ནི་གཡས་གཡོན་གཉིས་སྟོང་པ་རེད་བསྡད་ཡོད་རེད། གཡས་ལ་ཡ་གྲོ་སྒྲིག་གི་ཡོད་རེད། ཨ་ནི་གཡོན་ལ་ཡ་ཨ་ནི་ཕྱེ་མར་སྒྲིག་གི་ཡོད་རེད། གྲོ་དེ་ག་རེ་ཡིན་ཞུས་པ་ཡིན་ན་ཨ་ནི་བོད་ཀྱི་ཞིང་འབྲོག་གི་འབྲས་བུའི་ཕུད་དེ་ཨ་ནི་གྲོ་ཡིན་ཙང་ཨ་ནི་གཡས་ལ་སྒྲིག་བྱས། ཨ་ནི་ལོ་གསར་ཚེས་པ་1་དེ་ཡིན་ནའི་ཡང་འབྲུ་ཐུག་བཏུང་ཡ་དེ་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་གཡོན་སུ་ཡ་ཕྱེ་མར་སྒྲིག་ཡ་དེ་ཨ་ནི་ཕྱེ་མར་དེ་ཨ་ནི་བོད་པའི་གི་ཨ་ནི་ག་རེ་ང་རང་ཚོས་ད་གསུང་ཡག་འདུག་ག་བོད་ཨ་ནི་མགོ་ནག་ཟས་ཟས་ཟན་ཟས་ཟ་ན་ཟན་རེད། ཟས་ན་ཟན་ཟས་དེ་ཟས་ཀྱི་འབྲས་བུ་རེད། ཟས་ཟས་ཁ་ལ་ཟས་རེད་བ། ཁ་ལ་ཟ་ཡག་ལ་བྱམས་པ་དང་ཨ་ནི་ལོ་གསར་གྱི་ཨ་ནི་ལོ་གསར་ཚེས་པ་3་ར་ཅིག་ཡིན་ན་ཨ་ནི་རི་མགོ་ལ་ཡ་ཨ་ནི་བསང་གསོལ་ལ་ཕུལ་དུས་ཙམ་པ་ཡ་ཨ་ནི་རྩམ་པས་ཀྱི་ཨ་ནི་ལྷ་རྒྱལ་ལོ་ལྷ་རྒྱལ་ལོ་བྱས་ནས་ཨ་ནི་ལྷ་རྒྱལ་འཐེན་ཡ་དེ་དེ་ནས་འདུག་སེ་བྱུང་ཡོད་ཅེས་རེད་བྱ་ཅེས་ཞུ་ཡ་ཅིག་ཡིན། ཡང་ཁོང་གིས་ལོ་ཕུད་ལུག་མགོ་དང་ཆང་ཕུད་སོགས་ཀྱི་མཚོན་དོན་སྐོར་གསུང་ཡག་ལ། ལོ་ཕུད་ནི་དཔེ་རིས་ནང་གསལ་ལྟར་ལྗང་པ་ཡིན་པས་ལོ་ཏོག་གི་ཕུད་མཆོད་ཡུལ་དམ་པར་འབུལ་བ་དང་། ལུག་མགོ་ནི་གཡང་དཀར་ལུག་ཅེས་གཡང་ལྡན་ལྟ་བུ་ཞིག་ལ་བརྩི་སྲོལ་ཡོད་པ་གསུངས་བྱུང་། དེང་སྐབས་བོད་པའི་སྤྱི་ཚོགས་ཁྲོད་ཀྱི་མི་རབས་རྒན་པ་རྣམས་རྫོགས་ལ་ཉེ་བའི་དུས་སྐབས་འདིར་བོད་མི་མི་རབས་གཞོན་པ་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་དུས་སྟོན་ཆེ་རྒྱས་ཤོས་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་གྱི་བྱེད་སྒོ་ཁག་མི་ཉམས་རྒྱུན་འཛིན་དང་ཤེས་རྟོགས་ཡོང་ཆེད། བློ་བཟང་རྡོ་རྗེ་ལགས་ཀྱིས་ཕྱི་ལོ་2015ལོར་བོད་ཀྱི་སྲོལ་རྒྱུན་ལོ་གསར་གཏོང་ཕྱོགས་སྐོར་གྱི་གློག་བརྙན་བོད་ཀྱི་ལོ་གསར་ཞེས་པ་ཞིག་བཟོ་སྐྲུན་གནང་ཡོད་པ་རེད། ཡང་ཁོང་གིས་གསུངས་ན། འབྲས་ལྗོངས་ཁུལ་དུ་བོད་མི་ཚོས་ལོ་གསར་སྐབས་ས་གནས་ཡུལ་མིའི་ཁྱིམ་མཚེས་དང་ངོ་ཤེས་ཚོར་རྔན་པ་དང་ལག་རྟགས་སྤྲོད་པ་དང་། ཡུལ་མིའི་ལོ་གསར་སྐབས་ཁོང་ཚོས་ཚུར་ལག་རྟགས་སྤྲོད་པ་སོགས་ཀྱིས་ཕན་ཚུན་འཆམ་མཐུན་ངང་གནས་བཞིན་ཡོད་པ་གསུང་གི་འདུག། ཨ་ནི་ལོ་གསར་གྱི་ད་ང་ཚོའི་གི་མཚོན་དོན་གྱི་དེ་རྔན་པ་ཟེར་བ་ཀ་ལ་ཀ་བརྗོད་དེ། ཨ་ནི་ཕན་ཚུན་གྱི་གྲོང་པ་འདི་ནར་ཡོད་བསྡད་མཁན་གྱི་ཉེ་འཁོར་གང་ག་ལ་ཕར་ཚུར་གཅིག་གི་སྐྱེལ་ཡ་དང་དེ་འདྲས་གཅིག་འཆམ་མཐུན་ཡག་པོ་ཞུ་འདུག། ཁོ་རང་ཚོའི་གི་ཨ་ནི་ད་ལྟ་དི་ཝ་ལི་རེད། ད་འདི་འདྲ་ཟེར་བ་འདི་འདྲས་ལས་ཡང་ཁོ་རང་ཚོའི་གི་དེ་བ་གི་ད་ཤར་རུ་ཏི་ད་ཨ་ནི་གཅིག་སྐྱེལ་ཡ་དེ་འདི་འདྲས་གཅིག་དེ་བ་དར་ཤ་དེ་སོང་ཙང་ཡ་ལོ་གསར་ཡ་སྲུང་བརྩི་ཞུ་ཡ་ལ་ཡ་ཨ་ནི་ཚང་མས་སྲུང་བརྩི་ཞུ་གི་འདུག། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་སྒང་ཏོག་ནང་གི་ཁྲོམ་ར་ཆེ་ཤོས་ལཱལ་མར་ཀེཊ་ཞེས་པའི་ཁྲོམ་ར་དེའི་ནང་བོད་མི་རྣམས་འཚང་ཁ་ཤིག་ཤིག་ངང་ལོ་གསར་དངོས་གཞིའི་གྲ་སྒྲིག་གི་དགོས་གལ་རིགས་ཉོ་ཆ་བརྒྱབ་བཞིན་ཡོད་པ་དང་། ཡང་ལོ་གསར་སྐབས་ལཱལ་མར་ཀེཊ་ནང་གི་ཚོང་པ་ཚོའི་ཚོང་འབབ་ཡང་ནམ་རྒྱུན་ལས་ཡག་པ་ཡོང་གི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སུའུ་ཙེར་ལན་དང་ལེག་ཏེན་ཆེན་བོད་རིགས་ཚོགས་པའི་འཐུས་མི་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་གཅིག་ལྕོགས་མི་གྲངས་22གསར་དུ་འོས་འདེམས་བྱུང་ཡོད་པ་རེད། སུའུ་ཙེར་ལན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ཟླ་2པའི་ཚེས་3རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་སུད་སིའི་བོད་མི་འཚོ་སྡོད་གནང་ཡུལ་ཚོགས་ཆུང་ཁག་22ཀྱི་ནང་ས་གནས་འོས་བསྡུའི་སྤྱི་ཁྱབ་འགན་འཛིན་གྱི་ལམ་སྟོན་དང་དབུས་སྤྱི་ཁྱབ་འོས་བསྡུ་ལྷན་ཁང་གིས་གཏན་འབེབས་མཛད་པའི་འོས་བསྡུའི་སྒྲིག་གཞིའི་དགོངས་དོན་ལྟར་ས་གནས་སོ་སོར་འོས་བསྡུའི་འགན་འཛིན་དང་གཟུ་དཔང་མངགས་གཏོང་མཛད་དེ་དུས་གཅིག་ཏུ་འོས་བསྡུ་གནང་པའི་རྗེས། འོས་བསྡུའི་འགན་འཛིན་དང་གཟུ་དཔང་ཚང་མ་དགོང་དྲོ་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་མི་མང་སྤྱི་ཁང་གི་ནང་ས་གནས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ས་གནས་སྐུ་ཚབ་དོན་གཅོད་ཀྱི་གོ་སྒྲིག་འོག་གྲངས་བཤེར་གནང་རྗེས། ས་གནས་འོས་བསྡུའི་འགན་འཛིན་གྱི་མགྲིན་ཚབ་ཆོས་བཟང་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཐེངས་19པའི་ས་གནས་གྲོས་ཚོགས་ཀྱི་འོས་བསྡུ་ཚགས་ཚུད་བྱུང་མིན་གྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ས་གནས་འཐུས་ཚོགས་ཀྱི་སྒྲིག་གཞི་ཞིག་རེད་བ། འོང་དེ་གཞི་བཟུང་བྱས་ནས་ང་ཚོའི་ལམ་ལུགས་སྲོལ་གཞི་བཟུང་བྱས་ནས་དེ་ང་ཚོ་འཐུས་མི་དེ་གདམ་དགོས་རེད། ད་ང་ཚོ་བོད་རིགས་མི་མང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གསར་བ་ལ་ད་ལྟ་ང་ཚོ་ས་གནས་ཚོགས་ཆུང་25ཡོད་རེད། ཨ་ནི་25ནས་ད་ང་ཚོ་འཐུས་མི་བདམས་མི་དེ་གཙོ་བོ་དེ་ང་ཚོ་ད་སྔོན་འགྲོ་དེ་སྤྱི་ཟླ་དང་པོའི་ཚེས་20ལ་གནང་རྗེས་ད་ད་རིང་སྤྱི་ཟླ་2པའི་ཚེས་3ཉིན་མོ་དེ་ལ་དངོས་གཞི་དེ་རེད། ད་ད་རིང་ང་ཚོ་གི་སྔོན་འགྲོ་རྩིས་བྱས་ན་ད་ལྟ་དངོས་གཞི་ལ་མཉམ་ཞུགས་མི་མང་གི་མཉམ་ཞུགས་གནང་མཁན་དེ་ཚོ་དེ་མང་ང་འདྲ་བོ་ཅིག་བྱུང་སོང་ལ། ཨ་ནི་ད་ལྟ་ས་གནས་ཀྱི་ཚང་མ་ཡི་འགན་འཁུར་གནང་མཁན་འཐུས་མི་རེད། ཟུར་པ་རྣམ་པ་རེད། ཨ་ནི་ས་གནས་འོས་བསྡུ་ཚོགས་མི་རྣམ་པ་ཚང་མ་ཡི་འགན་འཁུར་བཞེས་བྱས་ཚང་མ་ཡི་མཉམ་རུབ་ཀྱི་ཐོག་ནས་ད་ལྟ་འཐུས་མི་བདམས་གནང་ཡ་དེ་ཚང་མ་ཧ་ལས་པ་ཞིག་སྒྲིག་གཞི་དང་ལྡན་པ་ལམ་ལུགས་སྲོལ་དང་ལྡན་པ་ཅིག་བྱུང་སོང་བསམ་གྱི་རེད། སུད་སི་ས་གནས་གྲོས་ཚོགས་ཀྱི་འཐུས་མི་དེ་བཞིན་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་རང་བདེན་ཚོགས་ཆུང་གི་འཐུས་མི། བོད་རིགས་ཚོགས་པའི་འཐུས་མི་བཅས་མི་གཅིག་གིས་ལས་འགན་གསུམ་བཞེས་དགོས་ཀྱི་ཡོད་སྟབས་ལས་འགན་ཧ་ཅང་ལྗིད་པོ་ཡོད་ཙང་ཚོགས་ཆུང་ཁ་ཤས་ལ་འཐུས་མི་ལམ་སེང་འོས་འདེམས་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལ་གཟུ་དཔང་ཚེ་རིང་རྡོ་རྗེ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། སུད་སི་དང་ལིག་ཏེན་ཤི་ཊན་གྱི་འཐུས་ཚོགས་སྐབས་19པ་དེའི་འོས་འདེམས་ད་དེ་རིང་དངོས་གཞི་དེ་གྲུབ་པ་རེད། དེའི་སྔོན་ལ་ཡང་སྔོན་འགྲོ་དེ་བྱས། ཨ་ནི་ས་གནས་མང་ཆེ་ལ་ཡང་ཡག་པོ་བྱུང་ཤག་ད་ཕྱོགས་བསྡོམས་དེ་རིང་ཕྱོགས་བསྡོམས་རབ་བརྒྱབ་ཡོང་དུས་ཡག་ད་ཅིག་བྱུང་ཤག་ད་ཡིན་ནའི་ད་ལྟ་དཀའ་ངལ་འདྲ་པོ་ཅིག་སྔོན་མ་ཅིག་འཕྲད་པ་རེད་ལ། ད་ལྟ་ཡིན་ནའི་ཚོགས་ཆུང་གཉིས་ཙམ་ཅིག་ད་ལྟ་ཚོགས་མི་རག་མི་འདུག་འཐུས་མི་རག་མི་འདུག་ད་དེ་བསྐྱར་དུ་ཡང་ས་གནས་འོས་བསྡུ་འགན་འཛིན་རེད། ད་ག་ནང་བཞིན་མི་མང་ཚོགས་ཚོགས་གཞོན་རེད། འདི་འདྲའི་ཕར་ཚུར་འབྲེལ་བ་གནང་བྱས་བཀའ་མོལ་གནང་གི་རེད། འགྲིག་འགྲོ་གི་རེད་བསམ་གི། སྔོན་མ་དེ་འགྲིག་འགྲོ་གི་རེད་ཞུ་ཡ་རྒྱུ་མཚན་ག་རེ་ཟེར་ན། སྔོན་མ་ས་ཁུལ་གཉིས་ཙམ་ཅིག་ལ་ང་ཚོ་འདྲ་གི་བཅར་ཡིན། བཅར་བྱས་མི་མང་ཚོ་ལ་བསྐྱར་དུ་འགྲེལ་བཤད་ཞུས་བྱེད་དུས་ཡང་འཐུས་མི་རག་པ་རེད། དེ་འདྲའི་སོང་ནས་བསྐྱར་དུ་རག་ཡག་གི་རེ་བ་ཡོད་ཟེར་དེ་ཞུ་ཡ་ཡིན། གཉིས་རག་མེད་པ་ཡིན་རེད་པ། ག་པར་ཡ་ས་ཆ། གཅིག་ཐུར་པན་ཐལ་རག་མི་འདུག་ཐུར་པན་ཐལ་འཐུས་མི་རག་མི་འདུག་ས་གཅིག་དེ་ཇི་ནི་ཝ་ལ་ཡིན་པ་ཡོད་ནའང་ད་འདི་འདྲའི་ཅིག་ལ་ཡང་རག་མི་འདུག་དེ་འདྲ་སོང་ཙང་ངས་བསམ་ན་ད་དེ་མི་མང་སོ་སོ་ལ་ཡང་ཕ་གིའི་ས་གནས་ས་ཐོག་ལ་བཅར་བྱས་འགྲེལ་བཤད་ཅིག་ཞུས་པ་ཡིན་ན། འཐུས་མིའི་གནད་འགག་དེ་འགྲེལ་བཤད་ཞུས་པ་ཡིན་ན་ཕལ་ཆེར་དགོངས་པ་བཞེས་ཀྱི་རེད་བསམ་ནས་རེ་བ་ཆེན་པོ་ཞུ་གི་ཡོད། འཐུས་མི་འོས་འདེམས་མ་ཐུབ་པའི་ཚོགས་ཆུང་ཁག་ལ་ཐབས་ཤེས་མཛད་དེ། ཚོགས་ཆུང་25ཆ་ཚང་ལ་འཐུས་མི་འོས་འདེམས་ཐུབ་པའི་རྗེས། གཞི་ནས་སྤྱི་ཟླ་3པའི་ཚེས་3ཉིན་འཐུས་མི་ཚང་མ་དམ་འབུལ་གནང་རྗེས། འཐུས་མིའི་མཚན་གཞུང་ཡོངས་བསྒྲགས་གནང་རྒྱུའི་འཆར་གཞི་འདུག། དེ་བཞིན་འབྱུང་འགྱུར་སྔོན་འགྲོའི་འོས་བསྡུའི་སྐབས་མི་གཉིས་ཀྱི་མཚན་གཞུང་འགེངས་ས་ཡོད་ན་ཤིན་ཏུ་ཡག་པོ་ཡོང་བ་འདུག། དེ་དང་ཕྱོགས་མཚུངས་ཚོགས་ཆུང་མི་རེ་ངོ་རེར་གཟུ་དཔང་རེ་རེ་བྱུང་ན་ཡག་པོ་འདུག་ཅེས། ཚོགས་ཆུང་སོ་སོའི་འོས་བསྡུའི་འགན་འཛིན་དང་གཟུ་དཔང་རྣམས་ནས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ལ་དགོངས་འཆར་ཀྱང་ཕུལ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2021ལོ་ཡི་ཕྱི་ཟླ་2པའི་ཚེས་27ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་བཀའ་ཆོས་སྩལ་བའི་སྐབས། གཞིས་བཞུགས་བོད་རིགས་ན་གཞོན་ཚོས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། བོད་ནང་ལ་ཡོད་བསྡད་པའི་ཨེ་ནི་གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག། ག་རེ་ལབ་ན། འདི་བཤད་མ་ཐག་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡིན་དེ་རྒྱ་ཡིག་ནང་ལ་འདི་བསྒྱུར་ཟེར་དེ་གནས་སྐབས་ཞེ་དྲག་ཁག་པོ་རེད། བྱས་ཙང་སོ་སོའི་སྐད་ཡིག་ནང་ལོགས། སོ་སོའི་སྐད་ཀྱི་ནང་ལོགས་ལ་ཡོད་བསྡད་པའི་གང་ལྟར་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱ་ཅིག། ད་འཕྲལ་སེལ་གྱི་ཅིག་ཚན་རིག་སྐོར་འདྲ་ཡིན་ནའི་རེད། ཆབ་སྲིད་སྐོར་འདྲ་ཡིན་ནའི་རེད། དེ་འདྲ་ལ་ཡ་ད་རྒྱ་ཡིག་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་ག་ད་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས། ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱ་ཅིག། འོ་འདི་ངས་ཅིག་ད་རེས་འབོད་སྐུལ་ཞུ་སྙིང་འདོད་སོང་། འདི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཆ་བཞག་ན། ང་ཚོ་རྒྱ་གར་ལ་སླེབས་མ་ཐག་རུ་ཅིག་རེད། དེ་དུས་ནེ་རུ་ཡོད་རེད། ནེ་རུ་ལ་ཡ། ད་ང་ཚོ་བོད་པ་ལ་ཡ་སོ་སོའི་ཡི་གེ་ཟུར་དུ་ཡོད་རེད། ས་དེ་འདྲ་ཡིན་དུས་བོད་པའི་ཨ་ནི་སློབ་གྲྭ་ཞིག་བོད་ཡིག་བསླབ་ཡག་ཡོད་བསྡད་པའི་སློབ་གྲྭ་ཞིག་དགོས་འདུག་ཟེར་ནས་ནེ་རུ་ལ་ཞུས་བྱས། ད་ག་རང་གི་འགྲིག་རེད་ཟེར་ནས་ཨ་ནི་རྒྱ་གར་ནང་ལ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡག་རོ་འདུག་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་སྤྱི་དང་ལྷག་པར་གཞོན་སྐྱེས་ཚོས་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས་ནས། ཤེས་སོང་ཨ། ཨ་ནི། དེ་རིང་ཁ་སང་འདི་རྒྱ་ཡིག་ལ་གཙོ་བོ་བྱེད་ཡག་རུ་ཞིག་གིས། ཨ་ནི། འདི་རྒྱ་མི་གུང་ཁྲན་བསམ་བློ་སྦུ་སུ་ཐོག་ཡོད་པ་དེ་ཚོ་བྲལ་ཏེ་བོད་ཡིག་བོད་པའི་སྐད་ཡིག་དེ་རིམ་པས་རིམ་པས་ཀྱི་ཕར་ཅིག་མེད་པ་བཟོ་ཡག་རུ་དེ་འདྲ་གི་བསམ་བློ་བཏང་གི་འདུག་བ། ད་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་ང་ཚོ་བོད་པའི་སྐད་ཡིག་ལ་ཡ་ཁྱེད་རང་ཚོས་བོད་རྒྱ་ཆེའི་མི་མང་གཞོན་སྐྱེས་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཤོག་ཨ། ད་ངས་དེ་ག་སོང་རེད། ཊེ་ལེ་བི་ཤན་དེ་ནང་ཅིག་མཐོང་ཡོང་གི། ད་ཟི་ལིང་པའི་སློབ་གྲྭ་དེ་ཚོའི་གྲས་དེ་སྤུ་གུ་ཆུང་ཆུང་ད་བོད་ཡིག་བསླབ་གི། སྔ་མོ་དེ་འདྲ་ཡོད་མ་རེད། བྱས་ཙང་དོ་སྣང་གསར་པ་ཞིག་སླེབས་ཤག་དེ་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོ་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ད་སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས་ཚང་མ་ལོག་བོད་པའི་ཨེ་ནི་ཡི་གེ་ཁོ་རའི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ལོག་གི་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས། སྒྲ་གདངས་ཡང་སོ་སོ་སོའི་ཅིག་ཁམས་པ་ཁམས་སྐད་ཁམས་སྐད་རུ་ག་སོགས་རེད། ཅིག་གོ་ཁག་པོ་རུ་ཅིག་ད་ཨེ་ནི་ཟི་ལིང་པ་ཡིན་ན་ཟི་ལིང་པའི་ཡང་སྐད་རུ་ཏོག་གདངས་འདི་ཏོག་གོ་ཁག་པོ་རུ་ཕྱིན་ཡོང་གི་རེད་དེ། གང་ལྟར་བོད་ཡིག་གཅིག་གྱུར་ཡིན་དུས་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱས་ནས་ཚང་མས་སློབ་སྦྱོང་བྱེད་རོགས་བྱེད་ཟེར་ནས་ང་འདི་འབོད་སྐུལ་ཞུ་སྙིང་འདོད་སོང་། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ལོ་གསར་བཀྲ་ཤིས་བདེ་ལེགས།